ཨ་ནི་ང་ཚོ་བོད་མི་ས་ཡ་6་གི་ཨ་ནི་ད་སྐྱབས་བཅོལ་ས་གནས་ཆུང་ཆོས་སྐྱོང་སྲུང་མ་ཐམས་ཅད་ཡིན་པ་ལ་ཨ་ནི་ང་ཚོ་བོད་མི་ས་ཡ་6་གི་སྐྱབས་བཅོལ་གྱི་ཡོད། ས་སྐྱ་གི་སྤྱི་འཐུས་ཀ་ཏྲ་བསོད་ནམས་ལ་མཐའ་གཅིག་ཏུ་ངོ་རྒོལ་ཡོད་དོ། མཐའ་གཅིག་ཏུ་ངོ་རྒོལ་ཡོད། ས་སྐྱ་གི་སྤྱི་འཐུས་ཀ་ཏྲ་སྤྱི་འཐུས་ལ་མཐའ་གཅིག་ཏུ་ངོ་རྒོལ་ཡོད་དོ། རྒྱ་མི་གི་སོ་པ་ཡིན་པ། རྒྱ་མི་གི་སོ་པ། རྒྱ་མི་གི་སོ་པ། ང་འབྲི་གུང་བཀའ་བརྒྱུད་ཡིན། ང་ག་ས་གཅིག་ཀམ་ཚང་ཡིན། ང་ཡིན་ནི་འབྲུག་པ་བཀའ་བརྒྱུད་ཡིན་ཟེར་ནས་ཅིག་བཤད་འོ་ཅིག་བཤད་བྱས། ད་ཕྱི་ལོགས་ལ་པའི་དར་འཕྱར། ཨོ་ད་ཅིག་པའི་ཞྭ་མོ་ཞིག་དང་ཁྱད་མཚར་འདྲ་གོན། ཅིག་ཞེ་པོ་ཞིག་གིས་བསྡད་ནི་བསྟན་པ་ལ་ཕན་ཡག་ག་གེ་ཡོད་མ་རེད་ད། སྒོས་སུ་འདི་འབྲུག་པའི་བསྟན་པ་ལ་ཕན་ཡག་ག་གེ་ཡོད་མ་རེད།